ཚོ་གཟིགས་དང་། དེ་རིང་གུས་པ་ལྷ་ཡུལ་ལ་ད། ཨ་ཙི་ཞལ་ཞུ་ཞུ་བ་བྱས། ད་ལྟ་གུས་པའི་རྒྱབ་ཕྱོགས་ལ་ཡོད་པ་དེ་ང་རང་ཚོ། ཨ་ནི་དགའ་ལྡན་སུམ་རྩེན་གླིང་ཟེར་ཞུ་གི་ཡོད་རེད། ད་ང་རང་ཚོའི་གི་དགོན་པ་དེའི་གི་གནས་ཡུལ་ག་པར་རེད་ཟེར་སོང་ན། ཨ་ནི་ཁམས་ཀྱི་རྒྱལ་ཐང་ལ་ཡ་རེད། ལྷན་རྒྱས་ཚོས་མཁྱེན་གསལ་རེད། ང་རང་ཚོ་ཁམས་ལ་ཡ་ཨ་ནི་ཐང་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་གྲགས་ཆེ་བའི་གི་ཐང་གསུམ། ག་རེ་ཟེར་ན། ལི་ཐང་། འབའ་ཐང་། རྒྱལ་ཐང་། ད་ནང་བཞིན་ང་རང་ཚོའི་གི་ལི་ཐང་དང་འབའ་ཐང་ཟེར་དེ་ཚོ་ཡིན་སོང་ན་ཧ་ཅང་ནས་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་གཅིག་གི་ལི་ཐང་ནས་ཡིན་སོང་ན་སྐྱབས་མགོན་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཡིན་ནའི་འཁྲུངས་ཡོད་རེད་ལྷན་རྒྱས་ཚོ། ཨ་ནི་ད་འབའ་ཐང་དང་ལི་ཐང་ཟེར་དེ་ཐག་ཉེ་པོ་རེད། དེ་ནས་ཚུར་ཡོང་བྱས་བྱས་ང་རང་ཚོ་ད་ལྟ་གནས་སའི་གི་རྒྱལ་ཐང་ཟེར་དེ་ཡིན་སོང་ནས་ལས་ཧང་སང་ཡག་གི་ད་སྐད་གྲགས་ཆེན་པོ་དང་ད་ག་ནང་བཞིན་གྱི་བོད་ཀྱི་ལོ་རྒྱུས་དང་ས་བབ་སྒང་ལ་ཡ་གནས་བབ་གལ་ཆེན་བཟུང་བའི་གི་ས་ཆ་ཅིག་རེད། ས་ཆ་དེ་ནས་ཡིན་སོང་ན་ང་རང་ཚོ་ད་ཉེ་རབས་ཀྱི་ལོ་རྒྱུས་ཐོག་ལ་ཡ་ཨ་ནི་བོད་ཀྱི་ང་རང་ཚོ་ཆོས་ཀྱི་ཐོག་ལ་ཡ་ཧ་ཅང་ནས་ཀྱི་སྐད་གྲགས་ཆེ་བའི་གི་ཨ་ནི་རྗེ་བཙུན་ལམ་རིམ་པ་ངག་དབང་ཕུན་ཚོགས་མཆོག་ས་ཆ་དེ་ནས་སྐུ་འཁྲུངས་པ་དེ་འདྲ་ཅིག་རེད། ཁོང་ཡིན་སོང་ན་ད་ཆུང་དུས་ནས་ང་རང་ཚོ་ཅིག་གི་ད་ཨ་ནི་འཚོ་བའི་ཆ་རྐྱེན་དབུལ་བ་རེད་བ། ཨ་ནི་ཆུང་དུས་ནས་མི་གྲལ་ནས་ཕུད་པ་ཟེར་དེ་འདྲའི་གི་ལོ་རྒྱུས་མང་པོ་འདུག་བ། དེ་ཡིན་དུས་ཙམ་པ་ད་ཁོང་ཨ་ནི་ཡ་དབུས་ལ་ཡ་ཕེབས་བྱས་སློབ་སྦྱོང་གནང་ག་ཕེབས་ནས་གཞུག་ལ་ཡ་ང་རང་ཚོ་ད་འབྲས་སྤུངས་དགོན་པའི་གི་ཨ་ནི་ད་རྣམ་པ་ལྷན་རྒྱས་ཚོས་ཀྱི་མཁྱེན་གསལ་གྱི་ལམ་རིམ་པ་ངག་དབང་ཕུན་ཚོགས་ཟེར་ད་སྐད་གྲགས་ཆོད་པ་དེ་འདྲ་ཅིག་རེད། ཁོང་གིས་ང་རང་ཚོ་ད་འགྲོ་བའི་གི་བསྟན་པའི་དོན་དག་ལ་ཡ་དཀའ་ལས་མང་པོ་བརྒྱབ་ཡོད་རེད། ཨ་ནི་ཁོང་སོ་སོའི་གི་ངལ་བ་དང་དཀའ་བ་ལ་མ་འཛེམས་པ་ལ་ཡ་ཨ་ནི་ད་བསྟན་པའི་དོན་དག་ལ་སྐུ་ལས་ཧང་སང་ཡག་གི་མང་པོ་བརྒྱབ་ཡོད་པ་དེ་འདྲ་ཅིག་རེད།